བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་ཟླ་9་པ་ཐ་ག་ཟླ་བའི་ཚེས་པ་10་དང་ཕྱི་ལོ་2019་ལོའི་ཟླ་བ་11་པའི་ཚེས་པ་6་རེས་གཟའ་ལྷག་པ་རེད། དེ་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་དད་ལྡན་པ་གཙོ་བོར་གྱུར་པའི་དད་ལྡན་མང་ཚོགས་ལ་སེམས་བསྐྱེད་ཀྱི་སྡོམ་པ་འབོག་ཆོག་མཛད་པ་དང་སྦྲགས། ཐེངས་འདིའི་ཆོས་འབྲེལ་མཇུག་སྒྲིལ་མཛད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ནས་རྒྱ་ཆེ་བའི་ཁོར་ཡུག་ལས་འགུལ་ཆེན་མོ་འགོ་འཛུགས་གནང་བའི་སྐོར། བོད་སོག་གཉིས་དབར་ཆོས་དང་རིག་གཞུང་གི་བགྲོ་གླེང་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། རྒྱལ་ཁབ་ཁག་42་ནས་ཕེབས་པའི་བོད་དོན་རྒྱབ་སྐྱོར་བ་ཚོས་གནད་དོན་བརྒྱད་ཀྱི་ཐོག་མ་འོངས་བོད་དོན་ལས་འགུལ་སྤེལ་རྒྱུའི་ཐག་གཅོད་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགྱོགས་ཕེབས་འཕྲུལ་ཆས་ལིཕ་ཊི་གསར་འཛུགས་ཀྱི་ལས་གཞི་འགྲོ་བཞིན་པའི་སྐོར། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་དང་། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཁག་ཅིག་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་ཁག་ཅིག་ལ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་ཡིན་པའི་སྐོར། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་Zuckerberg Institute་ཞེས་པའི་ཚོགས་པ་དང་འབྲེལ་བའི་ཚོང་དོན་འགོ་ཁྲིད་20་ལྷག་ཐུག་འཕྲད་གནང་བའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དད་ལྡན་མང་ཚོགས་ལ་སེམས་བསྐྱེད་ཀྱི་སྡོམ་པ་འབོག་ཆོག་མཛད་པ་དང་སྦྲགས། ཐེངས་འདིའི་ཆོས་འབྲེལ་མཇུག་སྒྲིལ་མཛད་ཡོད་པ་རེད། དེ་རིང་ཆོས་འབྲེལ་ཉིན་མཐའ་མའི་ཐོག་བཀའ་སློབ་ཀྱི་གཙོ་བོ་ཆོས་ལུགས་ཚང་མས་བྱམས་བརྩེ་བསླབ་བྱ་གསུང་གི་ཡོད་ཅིང་། མིར་ཕན་ཐོགས་བྱེད་ཀྱི་ཡོད་པ་གཅིག་གྱུར་ཆགས་ཡོད་ཀྱང་། ཁྱད་པར་གཅིག་དེ་ཨེ་ཤི་ཡའི་ལུང་པ་ཁག་གིས་སངས་རྒྱས་པའི་ཆོས་དེ་རིག་པའི་དཔྱད་པའི་ལམ་ནས་འགྲོ་གི་ཡོད་པར་བརྟེན། ལྟ་གྲུབ་ཀྱི་ཐོག་ནས་མི་འདྲ་བ་ཆགས་ཡོད་ཅེས་བཀའ་སྩལ་བ་དང་སྦྲགས། གལ་ཆེའི་ལྟ་གྲུབ་ལྡན་པའི་ནང་པ་སངས་རྒྱས་པའི་རྗེས་འབྲང་པ་ཡོངས་ནས་ནང་ཆོས་ལ་དད་པ་ཙམ་མ་ཡིན་པར་གལ་ཆེ་ཤོས་ནང་ཆོས་ཐོག་ལ་སློབ་གཉེར་གནང་དགོས་པའི་ལམ་སྟོན་བཀའ་སློབ་སྩལ་ཡོད་པ་རེད། ཐེངས་འདིར་ཀོ་རི་ཡའི་དད་ལྡན་ཆོས་ཞུ་བ་ཁག་ཅིག་གིས་ཇི་ལྟར་སྔོན་ནས་གསོལ་འདེབས་ཞུས་པ་བཞིན། ཟླ་བ་འདིའི་ཕྱི་ཚེས་4་ནས་6་བར་ཉིན་གྲངས་གསུམ་གྱི་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཀོ་རི་ཡའི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་པའི་ཕྱི་ནང་གི་དད་ལྡན་མི་མང་རྣམས་ལ་ཤེས་རབ་སྙིང་པོ་དང་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བཀའ་དྲིན་བསྐྱངས་ཡོད་པ་རེད། ཐེངས་འདིར་ཀོ་རི་ཡའི་དད་ལྡན་ཆོས་ཞུ་བ་མི་གྲངས་750་ལྷག་གཙོ་བོར་གྱུར་པའི་རྒྱ་ནག་དང་རྒྱ་གར། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཆོས་ཞུ་བ་1910་དང་། ད་ག་ནང་བཞིན་རང་རིགས་སེར་སྐྱ་ཕོ་མོ་གྲངས་3369་བཅས་ཁྱོན་བསྡོམས་པའི་མི་གྲངས་6000་བརྒལ་བ་བཀའ་ཆོས་ཞུ་བར་བཅར་འདུག། བོད་མིའི་སྒྲིག་འཛུགས་ཀྱིས་འབྱུང་འགྱུར་ཡོ་རོབ་རྒྱལ་ཁབ་སྤེན་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་COP25་ཐོག་ལ་ཆེད་ཕེབས་གནང་བའི་རྒྱལ་སྤྱིའི་དབུ་ཁྲིད་རྣམ་པས་བོད་ཀྱི་ཁོར་ཡུག་གནད་དོན་དེ་གལ་ཆེན་པོ་ཞིག་ལ་ངོས་འཛིན་གནང་བའི་ཐོག་ནས། ལྷན་ཚོགས་ནང་ངེས་པར་དུ་གླེང་སློང་ཡོང་བའི་འབོད་སྐུལ་ཞུ་རྒྱུའི་ལས་གཞི་རྒྱ་ཆེན་པོ་ཞིག་སྤེལ་རྒྱུ་རེད་འདུག། ལྷན་ཚོགས་དེ་ཕྱི་ཟླ་12་པའི་ཚེས་པ་2་ནས་13་བར་འཚོགས་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དེ་རིང་གནད་དོན་འདིའི་སྐོར་གྱི་གསར་འགོད་ལྷན་ཚོགས་སྐབས་སུ། གོ་ལ་ཁྱོན་ཡོངས་ཀྱི་ཁོར་ཡུག་གནམ་གཤིས་འགྱུར་ལྡོག་སྐོར་ལ་ཡག་པོ་ཞིག་ཤེས་རྟོགས་ཡོང་བའི་ཆེད་དུ། མཐོ་སྒང་བོད་ནང་ལ་གནས་ཚུལ་གང་དང་གང་ཡོང་གི་ཡོད་འདུག་དེ་ཤེས་དགོས་རྒྱུ་གལ་ཆེན་པོ་རེད་ཅེས་གསུངས་སོང་། ཁོང་གིས་མཐོ་སྒང་བོད་ནི་འཛམ་གླིང་ནང་འཁྱགས་རོམ་མང་ཤོས་དང་འཛམ་གླིང་ནང་འཐུང་ཆུའི་མཛོད་ཆེ་ཤོས་ཡིན་པ་མ་ཟད། ཨེ་ཤི་ཡའི་གླིང་ཆེན་གྱི་རྒྱུག་ཆུ་ཆེ་ཤོས་དྲུག་གི་ཆུ་མགོ་ཆགས་ཏེ་འཛམ་གླིང་མི་འབོར་གསུམ་ཆ་གཅིག་གི་འཚོ་རྟེན་དུ་གྱུར་ཡོད་པ་དང་། རྒྱ་གར་ལྟ་བུར་མཚོན་ན་ཨིན་ཌི་ཡ་ཞེས་པའི་མིང་དེ་ཡང་བོད་ནང་བྱུང་བའི་ཆུ་བོ་སེང་གེ་ཁ་འབབ་ཨིན་ཌས་ཞེས་པ་ནས་བྱུང་བ་སོགས་བོད་མཐོ་སྒང་གི་ཁོར་ཡུག་གལ་ཆེན་པོ་ཡིན་པའི་སྐོར་ལ་གསུངས་སོང་། ཐེངས་འདིའི་ཞུ་གཏུག་ནང་གཙོ་བོ་བོད་མཐོ་སྒང་དེ་རྒྱལ་སྤྱིའི་ཁོར་ཡུག་གི་གནད་དོན་གལ་ཆེན་པོ་ཞིག་ཡིན་པར་ངོས་འཛིན་དགོས་པ་དང་། བོད་མཐོ་སྒང་ལ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཇི་ལྟར་ཐེབས་ཀྱི་ཡོད་པའི་ཐོག་ལ་ཉམས་ཞིབ་ཤུགས་ཆེ་རུ་གཏོང་དགོས་པ། བོད་ཀྱི་སྲོལ་རྒྱུན་རིག་གནས་དང་ཡུལ་སྲོལ་གོམས་གཤིས་ལ་བརྩི་བཀུར་ཞུ་དགོས་པ། གྲོང་ཁྱེར་འཛུགས་སྐྲུན་དང་ཡུལ་སྐོར་སྤྲོ་འཆམ་ལ་སྟངས་འཛིན་ནན་མོ་བྱེད་དགོས་པ། བོད་དེ་སའི་གོ་ལའི་སྣེ་མོ་གསུམ་པ་ཡིན་ཞེས་པའི་རྒྱལ་སྤྱིའི་རང་བཞིན་ལྡན་པའི་ཁོར་ཡུག་ལས་འགུལ་ཆེན་པོ་ཞིག་སྤེལ་དགོས་རྒྱུ་གལ་ཆེན་པོ་ཡིན་པ་བཅས་འབོད་སྐུལ་དོན་ཚན་ལྔ་འདུག། ཐེངས་འདིའི་ལྷན་ཚོགས་སྐབས་སུ་རྒྱལ་ཁབ་200་མ་ཟིན་ཙམ་གྱི་དབུ་ཁྲིད་དང་སྐུ་ཚབ་སོགས་ཁྱོན་གནད་ཡོད་མི་སྣ་2000་ལྷག་ལྷན་འཛོམས་གནང་ནས། གོ་ལའི་གནམ་གཤིས་འགྱུར་ལྡོག་ལ་བརྟེན་པའི་དཀའ་ངལ་རྣམས་སེལ་རྒྱུར་དོན་དམ་གྱི་ཁྲིམས་སྒྲིག་ནུས་པ་ལྡན་པ་ཞིག་གཏན་འབེབས་ལག་བསྟར་ཐུབ་རྒྱུར་འབད་བརྩོན་གནང་གི་ཡོད་རེད་འདུག། གོ་སྐབས་འདི་དམ་འཛིན་གནང་ནས་བོད་མིའི་སྒྲིག་འཛུགས་ཀྱིས་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་འདི་སྤེལ་གནང་གི་ཡོད་པ་རེད། ཞུ་གཏུག་མ་ཡིན་པའི་གཞན་ལས་འགུལ་ཁག་ནི་བོད་ཀྱི་བརྙན་འཕྲིན་ནང་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་སྐོར་གྱི་བགྲོ་གླེང་དང་འགྲེམས་སྟོན། བང་རྒྱུག་འགྲན་བསྡུར་སོགས་གནང་གི་ཡོད་པ་རེད། ཕྱི་ལོ་2015་ལོར་ཡང་འདི་ལྟ་བུའི་COP21་ལྷན་ཚོགས་སྐབས་སུ་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཐོག་ལ་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་གནང་ཡོད་པ་རེད། དེ་རིང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བོད་སོག་གཉིས་བར་ ཆོས་དང་རིག་གཞུང་གི་བགྲོ་གླེང་ཚོགས་འདུ་སྐོང་ཚོགས་གནང་སོང་། བགྲོ་གླེང་དབུ་འབྱེད་གསུང་བཤད་ནང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དང་སོག་པོ་གཉིས་ལ་རྒྱ་ནག་དམར་པོའི་གཞུང་གིས་གཉའ་གནོན་བཤུ་གཞོག་བཏང་བའི་ལོ་རྒྱུས་དེ་བཞིན་གཅིག་མཚུངས་ལྟ་བུ་ཆགས་ཀྱི་ཡོད་ཅེས་དང་། བོད་ཀྱི་གནས་ཚུལ་ཁག་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཐོན་ཐུབ་ཀྱི་ཡོད་པ་ནང་བཞིན། སོག་པོའི་གནས་ཚུལ་དེ་ཙམ་ཐོན་ཐུབ་ཀྱི་མེད་སྟབས། དེའི་ཐད་ལ་འབད་བརྩོན་གནང་དགོས་པ་དང་། མ་འོངས་པར་སོག་པོའི་གནས་ཚུལ་ཁག་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཐོན་སྐབས་དེའི་ཐད་གྲ་སྒྲིག་ཨང་གསར་དགོས་པ་གསུངས་འདུག། བོད་ཀྱི་གནས་ཚུལ་འདི་འཛམ་གླིང་ཡོངས་ལ་ཁྱབ་ཐུབ་པ་ཅིག་ཆགས་ཡོད་རེད། དགོས་དོན་དེ་གཙོ་བོ་ད་ང་ཚོའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་འཛམ་གླིང་ག་པར་ཕེབས་བྱས་ཁོང་གི་གཟི་བརྗིད་དང་མཛད་འཕྲིན་སྙན་གྲགས་ལ་བརྟེན་ནས་བོད་དོན་འདི་ཁྱབ་འགྲོ་གི་ཡོད་རེད་བ། ཡིན་ན་ཡང་སོག་པོའི་གནས་སྟངས་འདི་ད་ཕྱི་ལ་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཟེར་དགོས་དང་ཕྱི་ལ་ཞེ་དྲག་ད་ལྟའི་ཆ་ལ་ཁྱབ་ཐུབ་པ་ཞེ་དྲག་བྱུང་ཡོད་མ་རེད། ཡིན་ནའི་སྔ་ཕྱི་མ་གཏོགས་ཏན་ཏན་རང་ངས་ཁྱབ་ཐུབ་པ་ཡོང་གི་རེད་བསམ་གྱི་འདུག། གང་ཟེར་ན་ང་ཚོའི་གནས་སྟངས་གཅིག་པ་རེད། རྒྱལ་སྤྱིའི་སྡིངས་ཆ་སླེབས་མ་སླེབས་རེད་མ་གཏོགས་སོག་པོ་དང་ཝི་གུར་དང་བོད་པའི་གནས་སྟངས་གཅིག་པ་རེད། དེ་སླེབས་པའི་སྐབས་ལ་ཨ་ནི་གྲ་སྒྲིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཚོགས་འདུ་ངོ་སྤྲོད་གསུང་བཤད་ནང་བོད་དང་སོག་པོ་གཉིས་ཆོས་ཕྱོགས་སོགས་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་དམ་ཟབ་ཡོད་པ་མ་ཟད། ད་ལྟའི་ཆར་རྒྱ་ནག་གཞུང་གིས་ལོ་རྒྱུས་ལ་འཁྱོག་བཤད་ཤུགས་ཆེ་བྱེད་བཞིན་པའི་དུས་སྐབས་སུ། ང་ཚོ་མཉམ་རུབ་ཀྱི་ཐོག་ནས་གདོང་ལེན་བྱེད་རྒྱུ་གལ་ཆེན་པོ་ཡིན་པ་གསུངས་པ་མ་ཟད། འདི་གའི་གསར་འགོད་པར་ཚོགས་འདུ་འདིའི་དམིགས་ཡུལ་དང་གལ་གནད་སྐོར་ལ་ངོ་སྤྲོད་འདི་ལྟར་གནང་གི་འདུག། རེད། ད་ལྟའི་བོད་སོག་གཉིས་བར་གྱི་ཚོགས་འདུ་འདི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཟེར་ན། གཅིག་ནས་ད་སོག་པོ་ཟེར་དུས་ཙམ་པ་ཡི་འདི་ཆགས་འགྲོ་གི་ཡོད་རེད། ཕྱི་སོག་དེ་ད་ལྟ་ང་ཚོའི་གི་Southern Mongolia ལབ་ཀྱི་རེད་བ། ལྷོ་ཕྱོགས་ཀྱི་སོག་པོ་དེ་ཆགས་འགྲོ་གི་ཡོད་རེད། ཁོང་ཚོའི་གི་ཁོ་རང་ཚོའི་གི་མཁས་པ་ཁག་འགའ་ཤས་ཤིག་དང་ཚོགས་བཅར་བ་འགའ་ཤས་ཤིག་ད་ལྟ་ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུར་འདུག་བཅར་ཡོད་རེད། དེ་དང་སྟབས་བསྟུན་བྱས་ཨ་ནི་ཁོང་ཚོའི་གི་ང་ཚོ་ད་ལྟ་བོད་པའི་གི་སྲིད་བྱུས་ཉམས་ཞིབ་ཁང་དང་མཉམ་པོ་བྱས་བྱས་བོད་སོག་བར་གྱི་ཨ་ནི་ཆོས་དང་རིག་གཞུང་དང་རྒྱལ་རབས་ལོ་རྒྱུས་ཐོག་ལ་དཔེ་དེ་ང་ཚོ་བགྲོ་གླེང་ཅིག་བྱས་ན་ཟེར་བྱས་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད། ད་དེ་གི་དོན་གནད་ཀྱི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ག་རེ་ཆགས་ཡོད་རེད་ཟེར་ན། ལྷོ་སོག་དང་ཨ་ནི་བོད་པའི་གནས་སྟངས་འདི་ཅིག་གི་འབྲེལ་བ་ཅིག་འདི་མཉམ་པོ་དེ་གཅིག་པ་ཆགས་པ་དེ་འདྲའི་མང་པོ་ཞིག་ཆགས་ཡོད་རེད། ཡིན་ན་བོད་སོག་བར་གྱི་འབྲེལ་བ་དེ་དཔེ་རྙིང་པ་ཞིག་ཆགས་བསྡད་ཡོད་རེད། རྙིང་པ་ཞིག་ཆགས་དེ་རྒྱ་ནག་དང་བོད་ཀྱི་བར་འབྲེལ་བ་ལས་སྔོན་ལ་འདི་འདྲ་ཆགས་བསྡད་ཀྱི་ལོ་རྒྱུས་ཅིག་ཡོད་རེད། ཡིན་ན་ད་ལྟའི་སྐབས་དེ་ལ་རྒྱ་ནག་གི་ཐོག་ནས་ལོ་རྒྱུས་ལ་འཁྱོག་བཤད་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ཉེ་བའི་ཆར་ལ་ཡིན་པ་རེད་ན། བོད་དང་སོག་པོ་དང་དེ་འདྲའི་གི་སྐོར་ལ་ཁོང་ཚོས་གི་ལོ་རྒྱུས་ཀྱི་དེབ་ཐེར་12ཟེར་འདུག་མར་བཏོན་ཡོད་རེད། ད་འདིའི་ནང་ལོགས་མང་ཆེ་ག་རེ་བཤད་བསྡད་ཡོད་རེད་ཟེར་ན། ཨ་ནི་གཅིག་གི་སྔོན་མ་སོག་པོ་ཡོན་རྒྱལ་རབས་ཀྱི་སྐབས་དང་ཨ་ནི་དེ་ནས་བྱས་ཏེ་མན་ཇུ་ཀིང་རྒྱལ་རབས་ཀྱི་སྐབས་དང་དེའི་སྐབས་དེ་ནས་རང་བྱས་བྱས་བྱས་ཏེ་བོད་དང་སོག་པོ་ཟེར་མཁན་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ་འདྲ་མང་པོ་ཞིག་འགྲེལ་བཤད་བརྒྱབ་ཡོད་རེད། ད་ལོ་རྒྱུས་སྟེང་ལ་དངོས་གནས་བལྟས་དུས་ཙམ་པ། ཡོན་རྒྱལ་རབས་འདི་ག་དུས་བཙུགས་ཡོད་རེད་ཟེར་ན། ཀུབ་ལའི་ཁཱན་གྱིས་1271ཟེར་བ་བཙུགས་ཡོད་རེད། དེའི་ཡོན་རྒྱལ་རབས་ཀྱི་སོག་པོའི་གི་རྒྱལ་རབས་ཐོག་ནས་བྱས་རྒྱ་ནག་མངའ་འོག་ལེན་པ་འདི་1279དང་ཆགས་འགྲོ་གི་རེད། དེ་ཙམ་པ་རྒྱ་ནག་འདི་སོག་པོའི་བར་སླེབས་འདི་སྔོན་ནས་ཡོན་རྒྱལ་རབས་འདི་ཆགས་བསྡད་ཡོད་རེད། དེ་ཙམ་པ་ཅིག་ཡོན་རྒྱལ་རབས་དེ་རྒྱ་ནག་གི་རྒྱལ་རབས་ཆགས་ཡ་དེ་གཞི་རྩ་སྐོར་འདུག་ཆགས་ཀྱི་ཡོད་མ་རེད། ཡིན་ནའི་རྒྱ་ནག་ཐོག་ནས་ཡིན་པར་བྱས་ན་འདི་ཚོའི་གི་འཁྱོག་བཤད་མང་པོ་བྱས་བསྡད་ཡོད་རེད། འདི་ཚོའི་རིགས་འདི་ད་ལྟ་ང་ཚོ་ཕྱི་སོག་དང་བོད་པའི་གི་བར་ལ་ང་ཚོ་ལོ་རྒྱུས་དང་ཆོས་དང་རིག་གཞུང་གི་དེ་འདྲའི་འབྲེལ་བ་དམ་ཟབ་བྱེད་དུས་ཙམ་པ་དེ་ཚོ་གླེང་སློང་བྱས་བྱས་དེ་ཚོ་རྒྱ་ནག་གི་འཁྱོག་བཤད་བྱེད་ཕྱོགས་དེ་ལ་བསྐྱར་དུ་ང་ཚོ་རང་ཚོ་གི་ཞིབ་འཇུག་བྱས་བྱས་རྒྱལ་སྤྱིའི་ནང་ལོགས་རེད། ང་རང་ཚོ་མི་མང་རེད། ཚང་མ་ལ་སྤེལ་དགོས་དེ་གལ་ཆེན་པོ་ཞིག་དེ་འདྲ་ཞིག་མཐོང་བྱས་ད་ལྟའི་དེ་ང་ཚོགས་བཅར་འདུག་ཞུས་རེད་ལོ། ཐུགས་རྗེ་གནང་། དེ་རིང་ཚོགས་འདུ་འདིའི་ཐོག་སོག་པོ་མི་རིགས་ཡིན་པ་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་ཤེས་ལྡན་མི་སྣ་ཁག་ཅིག་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པས་བོད་དང་སོག་པོའི་དབར་ནང་ཆོས་ཀྱི་འབྲེལ་ལམ་དང་བོད་དང་སོག་པོ་གཉིས་དབར་འདས་མ་འོངས་ད་ལྟའི་གནས་བབ། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་དང་སྣོད་བཅུད་བཅས་པའི་བརྗོད་གཞི་ཆེ་ཁག་གསུམ་གྱི་ཐོག་ལ་ཉམས་ཞིབ་སྙན་ཐོ་སྙན་སྒྲོན་དང་བགྲོ་གླེང་གནང་ཡོད་པ་རེད། རྒྱལ་ཁབ་ཁག་42ནས་ཕེབས་པའི་བོད་དོན་རྒྱབ་སྐྱོར་བ་ཚོས་གནད་དོན་བརྒྱད་ཀྱི་ཐོག་མ་འོངས་བོད་དོན་ལས་འགུལ་སྤེལ་རྒྱུའི་ཐག་གཅོད་དང་སྦྲགས། ཁ་སང་གཟའ་མིག་དམར་ཉིན་རྒྱལ་སྤྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པ་དེ་མཇུག་སྒྲིལ་ཡོད་པ་རེད། ཚོགས་མི་རྣམ་པས་བོད་ཀྱི་གནད་དོན་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དང་སྦྲགས། རྒྱ་ནག་གཞུང་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་གང་མགྱོགས་བོད་རྒྱ་ཞི་མོལ་བསྐྱར་གསོ་དགོས་པའི་འབོད་སྐུལ་དང་། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་དེ་ལྟར་ཡོང་ཆེད་དུ་རྒྱ་ནག་གཞུང་ལ་སྐུལ་མ་གནང་དགོས་པ། བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་དྲག་གནོན་འོག་སོ་སོའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཐད་སྙིང་སྟོབས་ཆེན་པོས་གདོང་ལེན་གནང་བཞིན་པར་བསྔགས་བརྗོད་གནང་འདུག། ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ལྷོ་ཕྱོགས་ཁུལ་གྱི་སོག་པོའི་ནང་གི་མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཤུགས་ཆེ་བཏང་དང་གཏོང་བཞིན་པ་དེར། རྒྱལ་ཁབ་ཁག་ཅིག་གི་སྲིད་གཞུང་སོགས་ནས་སྐྱོན་བརྗོད་བྱ་རྒྱུར་ཐེ་ཚོམ་བྱེད་ཀྱི་ཡོད་པ་དེར་ངོས་ལེན་གནང་ཐབས་མེད་པ་དང་། བོད་ཀྱི་ཁོར་ཡུག་གནས་སྟངས་དེ་ཛ་དྲག་ངང་གནས་ཡོད་པ་དེ་ལ་ཚང་མས་དོ་སྣང་བྱེད་དགོས་པ། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་སྲུང་སྐྱོབ་དགོས་རྒྱུ། ད་ནང་བཞིན་རྒྱལ་བའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་རྒྱ་ནག་གཞུང་གིས་ཐེ་བྱུས་བྱ་རྒྱུར་དབང་ཆ་རྩ་བ་ནས་མེད་སྟབས། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་དེའི་ཐད་རྒྱ་ནག་གཞུང་ལ་དགག་པ་དང་ཉེས་ཆད་གཏང་དགོས་པ་གསུངས་འདུག་ཚོགས་ཆེན་དེ་བཞིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་མཐུན་འགྱུར་འོག་ཟླ་བ་འདིའི་ཕྱི་ཚེས་3་ནས་5་བར་ཉིན་གྲངས་གསུམ་གྱི་རིང་ཚོགས་ཡོད་པ་རེད། ཚོགས་ཆེན་འདིའི་ཐོག་རྒྱལ་ཁབ་ཁག་42་ནས་ཚོགས་བཅར་བ་མི་གྲངས་180་ཙམ་མཉམ་ཞུགས་གནང་འདུག་བོད་མིའི་སྒྲིག་འཛུགས་ནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལིཕ་ཊི་ཡང་ན་ཨེ་ལི་ཝེ་ཊར་ཞེས་མགྱོགས་ཕེབས་འཕྲུལ་ཆས་གསར་འཛུགས་ཀྱི་ལས་གཞི་ཞིག་འགོ་འཛུགས་གནང་ཡོད་པ་རེད། ལོ་སྔ་མར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གཙོ་བོ་མགོན་པོ་གང་ཉིད་མཆོག་གི་སྐུ་ཕྱྭ་དང་། དེ་བཞིན་རྒན་འཁོགས་དང་ནད་གཅོང་དབང་པོ་སྐྱོན་ཅན་སོགས་ཐེམ་འཛེག་དཀའ་ངལ་ཡོད་པ་ཡོངས་ཀྱི་ཆེད་དུ་མགྱོགས་ཕེབས་འཕྲུལ་ཆས་གསར་འཛུགས་དགོས་སྐོར་དང་། དེ་འབྲེལ་འཕྲུལ་ཆས་གསར་འཛུགས་ཀྱི་ལས་འཆར་སྐོར་ལ་ལྷ་སྙན་སྒྲོན་འབུལ་ཞུས་པར་བཀའ་བཞེས་བཟང་པོ་ཐོབ་ཡོད་པ་རེད། སྤྱི་ཟླ་10་པའི་འགོ་སྟོད་དུ་ཨར་ལས་དངོས་སུ་འགོ་འཛུགས་གནང་ཡོད་པ་དང་། ཉེ་དུས་དཔལ་ལྡན་སྲིད་སྐྱོང་མཆོག་འཛུགས་སྐྲུན་ལས་གཞིར་གཟིགས་ཞིབ་ལ་ཕེབས་པ་མ་ཟད། ཉིན་གཉིས་གོང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ལས་གཞི་འགྲོ་བཞིན་པ་དེ་དངོས་སུ་སྤྱན་འབུལ་ཡང་ཞུས་འདུག་གཤམ་ལ་ལས་གཞི་འདིའི་སྐོར་འདི་གའི་གསར་འགོད་པ་པད་མ་ཚེ་རིང་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་ས་ཁང་སྡེ་ཚན་གྱི་འགན་འཛིན་ལ་བཅར་འདྲི་ཞུས་པ་འདི་གཟིགས་རོགས་གནང་། ཨ་ནི་ད་མགྱོགས་ཕེབས་ཀྱི་འཕྲུལ་ཆས་འདིའི་ནང་ལོགས་ལ་ཡ་ད་མི་གི་ཤོང་ཚད་འདྲ་བོ་ཞིག་མ་ཟེར་ན་ཅིག་འདྲ་མི་འདྲ་འདྲ་བོ་ཞིག་སླེབས་ཀྱི་ཡོད་རེད། ད་ལན་གྱི་ཨ་ནི་མགྱོགས་ཕེབས་འཕྲུལ་ཆས་བཙུགས་ཡ་དེའི་ནང་ལོགས་ལ་ཡ་མི་གི་ཤོང་ཚད་དེ་ག་ཚད་ཟིན་པ་དང་། ཨ་ནི་ཅིག་གོ་ཐོས་བྱུང་ཡ་ལ་ཡ་འཕྲུལ་ཆས་འདི་མ་བཙུགས་གོང་ལ་ཡ་ས་ཆ་ཅིག་འགྱུར་བ་མང་པོ་ཞིག་ཐེབས་ཡོད་ས་རེད། འདི་གི་བརྒྱུད་རིམ་སྐོར་ལ་ངོ་སྤྲོད་སྙིང་བསྡུས་ཤིག་གནང་དང་། ད་ད་ལྟ་འདི་མགྱོགས་ཕེབས་འཕྲུལ་ཆས་འདི་ཨེ་ལི་ཝེ་ཊར་འདི་གི་ནང་ལོགས་མི་གི་ཤོང་ཚད་དེ་མི་13་རེད། ད་སྤྱི་བཏང་ད་ལྟ་འདི་ཨོ་ཊིས་ཀྱི་ད་ཁོ་ན་བཟོ་གྲྭ་གིས་བཟོས་བཞག་རྒྱུ་ཨེ་ལི་ཝེ་ཊར་ཟེར་ན་རེད། ད་མགྱོགས་ཕེབས་འཕྲུལ་ཆས་ཟེར་ན་རེད། འདི་ནང་ལོགས་ལ་མི་གི་གྲངས་ཀ་འདི་འདུག་སྤྲད་བཞག་ཡོད་རེད། ནས་འདི་ལས་ཏིས་ཅིག་ཉུང་བ་འགྲོ་གི་ཡོད་རེད། ད་འདི་ཁོ་རང་བཞིན་པའི་ཆ་བསྡད་ཀྱི་འདུག་ནམ་རྒྱུན་དུ་ང་ཚོ་ད་ད་ལྟ་མི་13་ཟེར་ལབ་པ་ཡིན་ན་མི་10་ཅིག་ད་ལྷོད་ལྷོད་བྱས་ཕེབས་ཐུབ་ཡས་ཀྱི་རེད། ཨ་ནི་ཁོ་གི་ལྗིད་ཚད་འདྲ་བོ་ཅིག་ཡིན་ན་ཀི་ལོ་884་ཅིག་གི་ད་ལྗིད་ཚད་ཅིག་ཡ་འཁྱོག་གི་ཡོད་རེད། ད་ཁོང་ཚོ་འདིའི་ནང་ལ་དེ་འདྲ་ཞིག་རེད། ཨ་ནི་ད་ལྟ་དེ་གསུང་བ་གཞིར་བཟུང་རེད། ད་ལྟ་ང་ཚོའི་འཕྲུལ་ཆས་དེ་བཙུགས་ས་དེ་ཐོག་མ་དེ་ད་ད་གིན་གོང་དུ་ཞུ་བ་གཞིར་བཟུང་གི་ང་ཚོ་གཙུག་ལག་ཁང་གི་ད་ང་ཚོ་འདུག་སེ་བྱས་ཏེ་ང་རང་ཚོ་དེ་བ་ནི་གཡོན་ངོས་ཕྱོགས་འཁེལ་བསྡད་ཡོད་རེད། འདི་ནས་ད་མི་མང་ནང་དུ་མར་ཕྱིར་ཐོན་ས་དེ་ལ་ང་ཚོ་ཐོག་མ་དེ་ད་ང་ཚོ་ཕ་གི་ཚད་གཞི་རྒྱག་ཡ་ད་འདི་གཅིག་རྒྱག་ཨ་ནི་འདི་རྗེས་ལ་ཡང་འདི་མ་མི་མང་པོ་ཅིག་ཐོན་འགྲོ་དུས་འདི་ནས་དཀའ་ངལ་ཅིག་ཡོང་ས་རེད་ཟེར་བྱས་ནས་ཡང་ཏིས་ཅིག་འགྱུར་བ་ཕྱིན་བྱས་ནས་ད་ལྟའི་ང་ཚོའི་ད་གཙུག་ལག་ཁང་གི་ནམ་རྒྱུན་དུ་ང་ཚོ་མཛད་སྒོ་ཚོགས་ས་གི་ད་གཡས་གཡོན་གཉིས་ལ་ཕ་གི་ལ་རྡོ་ཁང་གཉིས་ཡོད་རེད། ད་འདི་ནས་ཡང་ང་ཚོ་ཅིག་ཡང་འཕྲུལ་ཆས་འདི་མགྱོགས་པོ་འཕྲུལ་ཆས་བཙུགས་ཡས་ཀྱི་ལས་ང་ཚོ་འདི་འཆར་གཞི་གཅིག་བྲིས་རེད། འདི་ཡང་འདི་ཕ་གི་གང་དེ་ལ་མགྱོགས་པོའི་འཕྲུལ་ཆས་དེ་མི་མང་བཞུགས་ས་གི་ལྟེ་བ་འདྲ་བོ་ཅིག་ལ་འཁེལ་བསྡད་ཀྱི་ཡོད་དུས་ཨ་ནི་འདི་ཡས་མ་བྱུང་བྱས་བྱས་ནས་ཡང་འདི་ནི་མར་ཞིག་ནམ་རྒྱུན་དུ་ང་རང་ཚོ་མི་མང་ཡར་ཕེབས་ས་ངོས་ཕྱོགས་འདི་འདྲ་ཅིག་ནས་ཡང་ཡར་ང་ཚོ་རྒྱབ་ན་བྱས་བྱས་ནས་ཡང་དེ་ཕ་གིར་ཅིག་ཞིབ་འཇུག་བྱས་རེད། འདི་ནས་ཡང་ཅིག་ཤིང་སྡོང་དང་འདི་འདྲ་གི་རྐྱེན་པས་ཕ་གིར་འཕྲུལ་ཆས་དེ་བཙུགས་ཡས་ཀྱི་ཏག་ཏག་བསྡད་ཀྱི་མི་འདུག་བྱས་བྱས་ནས་ད་གང་ལྟར་ཨ་ནི་མཐའ་སྡོམ་དེ་ལ་ང་ཚོ་སྔོན་མའི་གི་ད་འཆར་གཞི་གཞིར་བཟུང་གི་ད་ལྟའི་གི་ད་མི་མང་མར་ཕེབས་ས་ངོས་ཕྱོགས་དེ་ལ་ཕ་གིར་རྡོ་ཁང་ཞིག་ཡོད་རེད། འདིའི་གི་ནང་ལོགས་ནས་ཡར་ང་ཚོ་རྨང་གཞི་དེ་བྱས་བྱས་ན་ནི་ཡར་བཏོན་བྱས་ནས་ཨ་ནི་ག་འདྲ་ད་ལྟའི་གི་ཆེད་ལ་ད་སྔོན་མ་ཐོག་མའི་གི་ལས་གཞི་འདི་གཞིར་བཟུང་གི་ད་ལྟ་གནས་བསྡད་ཡོད་ཞུ་ཡ་ཡིན། ལགས་སོ། ད་ཅིག་འཛུགས་སྐྲུན་གྱི་ལས་གཞི་འདི་ད་ཉེ་དུས་སྤྱི་ཟླ་10་པའི་གི་ཚེས་ཤར་ནས་འདུག་འགོ་འཛུགས་གནང་བ་རེད། ད་ལས་གཞི་འདིའི་ཆེད་དུ་ཡ་ཨ་ནི་ཅིག་འགྲོ་གྲོན་ག་ཚོད་ཙམ་ཅིག་ང་ཚོ་བཏང་གི་ཡོད་པ་དང་ཨ་ནི་ཅིག་ལས་དོན་འདི་ཡོངས་སུ་རྫོགས་པ་ཨ་ནི་ག་དུས་མཇུག་སྒྲིལ་གནང་གི་ཡོད་རེད། ད་འདི་ཐོག་མའི་གི་ང་ཚོའི་གི་འགྲོ་གྲོན་འདི་དངོས་སུ་སྔོན་མ་དང་པོ་དེ་ལ་འཛིན་སྐྱོང་བཀའ་འཁྲོལ་ཞུས་པའི་སྐབས་ལ་འབུམ་32་རེད། ད་འདི་ངས་ད་གིན་གོང་དུ་ཞུས་པ་གཞིར་བཟུང་རེད། འདི་ལྕང་གདུང་འདི་བརྒྱབ་པ་ཡིན་ན་ཨ་ནི་འདི་ལྕང་གདུང་དང་ཨ་ནི་ལྷག་པར་དུ་ཤེལ་སྒོ་དེ་འདྲ་མང་པོ་ཞིག་བརྒྱབ་པ་ཡིན་ན་ཨ་ནི་ཁོའི་གི་ད་མ་ཎི་འདི་ཡར་འཕར་འགྲོ་གི་འདུག་ད་རེས་འདི་ཁོང་ཚོས་ལྕང་གདུང་འདི་བརྒྱབ་ཐུབ་ཀྱི་མ་རེད། ཨ་ནི་དེ་དེ་བཞིན་གྱི་འཕྲུལ་ཆས་འདི་གས་ཨ་ནི་ཕ་གི་ཤེལ་སྒོ་གི་བཟོ་བ་ཡིན་ན་ཨ་ནི་འཕྲུལ་ཆས་དེ་ལྗིད་ཁོག་ལྗིད་པོ་ཞེ་པོ་ཆགས་བསྡད་ཀྱི་རེད། ཨ་ནི་ཕ་གི་ས་གི་གནས་བབ་དང་བྱས་བྱས་འདི་འདྲ་ཡོང་གི་མ་རེད་བྱས་བྱས་ནས་ད་གང་ལྟར་ད་ལྟའི་གི་ཆ་ལ་ཨ་ནི་ཕ་གི་ལ་འབུམ་25་གི་ཕ་གི་ལ་ཁ་ལོ་ཨ་བོད་དང་ཨ་ནི་འཕྲུལ་ཆས་དང་ཆ་ཚང་གི་དེ་25་ཆགས་བསྡད། ད་འདི་ནས་ང་ཚོ་བར་དུ་དེ་ཅིག་ག་རེ་བྱུང་བ་རེད་ཟེར་ན་ཨ་ནི་འཕྲུལ་ཆས་འཛུགས་ས་གི་རྨང་གཞི་གི་འོག་དེ་ལ་ཨ་ནི་རྡོ་ཁང་ཞིག་འཁེལ་བསྡད་ཡོད་རེད། ཕ་གི་གཉེར་ཁང་ཞིག་འཁེལ་བསྡད་ཤག་ད་འདིའི་ནང་ལོགས་ལ་ཕར་འགྲོ་ས་གི་ ང་ཚོ་ལམ་ཁ་ཞིག་སྒོ་ཅིག་བཞག་དགོས་རེད། ད་འདི་ཡིན་དུས་ཁོ་རང་ཚོས་ད་ལྟ་འཕྲུལ་ཆས་ཀྱི་བཟོ་གྲྭའི་གི་ཁོ་རང་ཚོ་ག་རེ་གསུང་དགོས་ཟེར་ན། འདི་འདྲས་ཀྱི་དཀྱིལ་འདི་ལ་ནི་པར་ལག་དེ་འདྲ་བཞག་ཆོག་གི་མ་རེད། འདི་ཆ་ཚང་བཀང་དགོས་རེད་གསུངས། ད་འདི་ལ་ང་ཚོ་ད་ཉེན་སྲུང་འདྲ་པོ་ཅིག་སྲུང་སྐྱོབ་ག་རེ་བྱེད་ན་དྲག་ག་ཡོད་རེད་ཟེར་ནས་སྙན་སེང་ཞུས་པའི་སྐབས་ལ། ད་ཁོ་ཚོ་ཕ་གིར་སེབ་ཊི་བེལ་ཟེར་བྱས་ནས་ད་ཉེན་སྐྱོབ་ཀྱི་ཆེད་དུ་ཕ་གི་ལ་ད་ཐག་པ་ཅིག་དམིགས་བསལ་གྱི་འདུག་གར་དགོས་ཀྱི་འདུག་ད་འདི་ལ་240,000་ཞིག་ཐོལ་པ་ཕྱིན་བྱས་ནས། ད་ད་ལྟའི་གི་ཆ་ལ་ང་ཚོ་འདིའི་གི་ད་ཨ་བོའི་གི་ལས་གཞི་འདིའི་གི་འགྲོ་གྲོན་ཡོངས་རྫོགས་འདི་270,000་ཞིག་ཆགས་བསྡད་ཡོད་རེད། ད་ད་ལྟ་དེའི་ལས་གཞི་འགོ་བཙུགས་ཚར་རེད། ཨ་ནི་ད་ལྟ་ཨར་ལས་ཀྱི་ལས་གཞི་འདི་ད་ལྟ་ཕྱི་ཟླ་11་གི་ཏ་རིག་15་ལ་ཕལ་ཆེར་མཇུག་སྒྲིལ་འགྲོ་གི་རེད། ཨ་ནི་ཏིས་ཅིག་འགྱངས་དགོས་ཡ་དེ་ང་ཚོ་ད་ཕ་གིའི་གཙུག་ལག་ཁང་ཡིན་དུས་ཕ་གིའི་གི་གསུང་ཆོས་དེ་འདྲས་ཡོད་རེད། ཨ་ནི་ཅིག་གི་མང་ཚོགས་དུས་ཆེན་ཁག་དང་དེ་འདྲས་ཡིན་དུས་ང་ཚོ་ཕ་གིའི་ལས་ཀ་བྱེད་ཡ་དེ་མཚམས་འཇོག་ཞུ་དགོས་ཀྱི་རེད། དེ་འདྲའི་རྐྱེན་པས་དངོས་སུ་བྱས་ན་ང་ཚོ་ད་རེས་སྤྱི་ཟླ་ག་ཚོད་སྤྱི་ཟླ་10་པའི་གི་ཏ་རིག་30་ནང་ལོགས་ལ་ཚར་དགོས་ཀྱི་ཡོད་རེད། ཡིན་ནའི་འདི་འདྲ་ཏིས་ཅིག་ད་དུས་འགྱངས་ཕྱིན་བྱས་ནས་གང་ཅི་ཏ་རིག་15་ལ་ད་ཚེས་སྤྱི་ཟླ་11་གི་ཚེས་15་ལ་ཕལ་ཆེར་ཨ་བོའི་གི་ལས་གཞི་འདི་ལ་འོང་། ཨ་བོའི་གི་ལས་གཞི་འདི་ཕལ་ཆེར་མཇུག་སྒྲིལ་འགྲོ་གི་རེད། ད་འདི་ནས་ང་ཚོ་འདི་འཕྲུལ་ཆས་འདི་བཙུགས་དགོས་ཀྱི་རེད། འཕྲུལ་ཆས་འདི་བཟོ་ཡས་ལ་ཁོང་ཚོ་ཟླ་བ་གཉིས་ཤིག་འགོར་གྱི་ཡོད་རེད། འདི་ཡིན་དུས་ང་ཚོ་གཞུང་མང་གི་ད་བྱེས་ལོས་ཀྱི་ང་ཚོ་བོད་ཀྱི་ལོ་གསར་གྱི་སྔོན་ལ་ད་གང་ཅི་སྤྱི་ཟླ་2་པའི་ནང་ལོགས་ལ་ང་ཚོ་ཆ་ཚང་ཅིག་མཇུག་སྒྲིལ་འགྲོ་གི་རེད་ཅེས་བྱས་ནས་འོ་འདི་འདྲ་ཅིག་ཞུ་ཡས་ཡིན། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ཟླ་བ་འདིའི་ཕྱི་ཚེས་7་ནས་14་བར་ཉིན་གྲངས་བརྒྱད་ཀྱི་རིང་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་དང་ར་བང་ལ་ཀུན་ཕན་གླིང་གཞིས་ཆགས་བཅས་ཀྱི་ས་གནས་མི་མང་རྣམས་ལ་མང་གཙོ་དང་ཆིག་སྒྲིལ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་རྒྱུར་གདན་ཞུ་གནང་བ་ལྟར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་ཡང་སྐབས་16་པའི་བོད་མི་མང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཆེད་དུ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྤྱི་འཐུས་ངག་དབང་ཐར་པ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཟླ་བ་འདིའི་ཕྱི་ཚེས་7་ནས་17་བར་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སྦྲིས་སྦེན་དང་མེལ་བྷོན། ཀེན་བྷེ་ར། སིད་ནི་བཅས་ལ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག་འཛམ་གླིང་ཁྱོན་ཡོངས་ལ་སྤྱི་ཚོགས་འབྲེལ་མཐུད་ཐོག་གྲགས་ཆེ་བའི་ཕེས་བུག་ཞེས་པའི་ངོ་དེབ་དྲ་རྒྱ་དེའི་མགྲིན་ཚབ་པ་ཟུར་པ་ལྕམ་སྐུ་རེན་ཌི་ཛུ་ཀར་བྷག་ལགས་ཀྱིས་བཙུགས་གནང་བའི་Zuckerberg Institute་ཞེས་པའི་ཚོགས་པ་དེ་དང་འབྲེལ་བའི་འཛམ་གླིང་ས་ཕྱོགས་གང་ས་ནས་བཅར་བའི་ཚོང་དོན་འགོ་ཁྲིད་20་ལྷག་ལ་དེ་རིང་རེས་གཟའ་ལྷག་པའི་ཉིན་བཀའ་ཤག་མཇལ་འཕྲད་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་འགོ་ཁྲིད་ཀྱི་གནས་བབ་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཨ་མི་རི་ཀར་བཅའ་བཞུགས་ལྕམ་སྐུ་རེན་ཌི་ཛུ་ཀར་བྷག་ལགས་ནི་ངོ་དེབ་དྲ་རྒྱ་འགོ་འཛུགས་གནང་མཁན་མཱག་ཛུ་ཀར་བྷག་ལགས་ཀྱི་སྲིང་མོ་ཡིན་པ་རེད། ད་ལན་ཕྱི་ཟླ་11་པའི་ཚེས་པ་2་ནས་7་བར་གོང་ཞུས་Zuckerberg Institute་ཞེས་ཚོགས་པའི་འགོ་ལས་རྣམ་པ་བཞུགས་སྒར་རྡ་རམ་ས་ལར་ཕེབས་ནས། བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་ལས་ཀྱི་སྣེ་མོ་བ་དང་ལྷན་དུ་ཐུག་འཕྲད་ཀྱིས་བོད་མིའི་གནས་སྟངས་སྐོར་ལ་གོ་རྟོགས་སྤེལ་ཐབས་གནང་རྒྱུས་མཚོན་པའི་ཁོང་རྣམ་པའི་འགོ་ཁྲིད་ལས་དོན་ཐོག་ལ་བོད་ཀྱི་ཡ་རབས་བཟང་པོའི་རིན་ཐང་ལག་བསྟར་གནང་ཐབས་ཆེད་དུ་སློབ་གསོ་ལམ་སྟོན་ཞུ་རྒྱུ་དེ་རེད་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞོན་སྐྱེས་འགོ་ཁྲིད་དེ་དག་ལ་བོད་ཀྱི་གནད་དོན་སྤྱི་དང་ལྷག་པར་དུ་ད་ལྟ་ཡོད་བཞིན་པའི་བོད་ཀྱི་ཆབ་སྲིད་གནས་བབ་འོག་ནས་དཔལ་ལྡན་སྲིད་སྐྱོང་མཆོག་བཙན་བྱོལ་དུ་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཐུགས་འགན་བཞེས་བཞིན་པའི་སྐབས་འདིར། རྒྱལ་སྤྱིའི་ཆབ་སྲིད་ཀྱི་སྡིངས་ཆའི་ཐོག་དབུ་ཁྲིད་གཞན་དང་མཇལ་འཕྲད་གནང་རྒྱུའི་ཐོག་ལ་འགོག་རྐྱེན་འདྲ་མིན་འཕྲད་བཞིན་པའི་སྐོར་དང་། བོད་ནང་གི་ཛ་དྲག་གནས་སྟངས་ལ་གཞིགས་ནས་ལུས་སེམས་ཡོངས་ལ་དཀའ་ངལ་འཕྲད་ཕྱོགས་སོགས་རྒྱལ་ཁབ་དང་རང་དབང་མེད་པའི་འགོ་ཁྲིད་ཅིག་གི་མྱོང་ཚོར་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་གནང་བ་དང་ཆབས་ཅིག་ནང་པ་ཅིག་ཡིན་པའི་ཆ་ནས་དཀའ་ངལ་དེ་དག་ལ་གདོང་ལེན་གནང་ཕྱོགས་ཀྱི་བྱུས་ཐབས་སོགས་འགྲེལ་བརྗོད་གནང་བར་ཁོང་རྣམ་པས་དགའ་ཚོར་ཤུགས་ཆེ་གནང་འདུག་འདི་གའི་གསར་འགོད་པས་Zuckerberg Institute་ཚོགས་པ་གསར་འཛུགས་གནང་མཁན་ཁོངས་སུ་ཡོད་པའི་སྐུ་ཞབས་Michael Litick་ལགས་ལ་བཅར་འདྲི་བྱས་འདུག། My name is Michael Litick, and I'm part of Zuckerberg Institute. I'm a co-founder. Zuckerberg Institute was co-founded alongside Randy Zuckerberg, who was an early employee at Facebook and the creator of Facebook Live. And so the reason we came to Dharamsala is that I've worked with the Tibetan Buddhist community for 10 years, and I felt it was imperative and important to come to Dharamsala to learn from Buddhist leaders, the Central Tibetan Administration, organizations within the Tibetan community, to really talk about not only secular ethics and social ethics, but particularly mission. I've always been deeply inspired by communities in exile. I've worked with communities in exile for 10 years, and it was our mission to come together in partnership with the Tibetan community and to really not only serve the Tibetan community, but learn from its Buddhist belief system as a way to increase leadership in the world. And so we gathered 20 leaders from around the world because we are all about creating community. དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་།